མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫི་འཕྲིན་སྟེགས་ལ་ཀ་མུ་མཐུད་དུ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི། སྤྱན་སྔ་བ་ཚུལ་ཁྲིམས་འབར་གྱི་རྣམ་ཐར་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫི་འཕྲིན་སྟེགས་སྟེང་གི་ལེའུ་50་བ། དགེ་བཤེས་སྟོན་པ་བ་ནས་དགེ་བཤེས་པོ་ཏོ་བ། དེ་ནས་གྲྭ་སྐོར་མཁན་ཆེན་ཆོས་སྐྱབས་བཟང་བོ་བར་གྱི་བརྒྱུད་རིམ་དེ་ནི། ཐམས་ཅད་མཁྱེན་པའི་བཀའ་གདམས་གཞུང་བའི་ལམ་རིམ་གསན་རྒྱུ་ཡིན་ལ། བཀའ་གདམས་གདམས་ངག་པར་གྲགས་པ་དགེ་བཤེས་སྟོན་པ་བ་ནས་སྤྱན་སྔ་ཚུལ་ཁྲིམས་འབར་ལ་བརྒྱུད་པའི་བླ་མ་རྣམས་ཀྱི་རྣམ་ཐར་ནི། གྲུབ་པའི་དབང་ཕྱུག་ཆེན་པོ་ཚུལ་ཁྲིམས་འབར། ཞེས་བསྔགས་པ། དགེ་བཤེས་སྤྱན་སྔ་བ་ནི། གཉན་གྱི་སྣང་ར་སྒང་དུ་ཡབ་ཤཱཀྱ་རྡོ་རྗེ་དང་ཡུམ་ལི་མོ་ཡེ་ཤེས་སྒྲོན་གཉིས་ཀྱི་སྲས་སུ། ཆུ་མོ་བྱིའི་ལོ་ལ་འཁྲུངས། མཚན་སྟག་ཚུལ་འབར་ཞེས་བཏགས། སྔོན་ཡུན་རིང་བོ་ནས་ལམ་ལ་སྦྱོང་བའི་བག་ཆགས་བརྟས་པས་གཞན་གྱིས་བསྐུལ་བ་ལ་མ་ལྟོས་པར་སྐྱེས་བུ་གསུམ་གྱི་ལམ་གྱི་གནད་རྣམས་ལ་བག་ཆགས་སད་དེ། བྱིས་པའི་དུས་སུ་སྤྱིར་འདུས་བྱས་འདི་ཐམས་ཅད་སྡོད་པའི་མཐུ་མེད་པར་འཇིག་པ་དང་། ཁྱད་པར་རང་གི་ལུས་མྱུར་དུ་འཇིག་པའི་ངང་ཚུལ་དྲན་ནས་རྒྱུན་དུ་ཞུམ་པ་ཞིག་བྱུང་བས། ཡུམ་དེས་ཁྱོད་འཇིགས་མི་དགོས། མྱུར་དུ་ཤི་འགྲོ་སྙམ་པའི་བློ་དེ་སླར་བརྗེད་འགྲོ་ཟེར། སྤྱན་སྔའི་ཡུམ་དེ་ནི་རང་བཞིན་གྱིས་རྣལ་འབྱོར་མ་ཞིག་ཡིན་པར་གྲགས་པས། དེང་སང་རང་ཅག་ཐ་མལ་བ་རྣམས་ལ་བླ་མ་རེའི་བཀའ་དྲིན་ལས་འཆི་བ་དྲན་པའི་བློ་རབ་ཙམ་རེ་བྱུང་ཡང་། སྣང་ཤས་མཐུ་ཆེ་བས། ཆུ་ལ་དབྱུག་པས་བྲིས་པ་ལྟར། དེ་མ་ཐག་བརྗེད་ནས་རྟག་འཛིན་གྱི་དབང་དུ་འགྲོ་བའི་ངང་ཚུལ་དེ། ཡུམ་དེས་བརྗོད་པའོ། དེ་དུས་ཡུམ་གྱིས་པང་དུ་ཁྱེར་ནས། སློབ་དཔོན་གྲོང་འདུལ་བ་གཅིག་ལ་ཕུང་པོ་ལྔའི་རབ་བྱེད་གསན་པས། ཕུང་པོ་འདི་སྔར་འགྱུ་ཚོད་ཀྱིས་མཐར་སྟོང་པ་ཉིད་དུ་འདུག་སྙམ་སྟེ། བདག་མེད་པའི་ལྟ་བ་རང་འཁྲུངས་སུ་བྱུང་། གཞན་ཡང་བྱིས་པའི་གནས་སྐབས་དེར་ལྷག་པའི་ལྷ་མང་བོའི་སྣང་བ་ཡང་ཡང་འཆར་བ་ཞིག་བྱུང་། ལོ་12་ལོན་ཙ་ན་རྣལ་འབྱོར་མ་གོང་མོ་སྒང་བ་བྱ་བ་བྱོན་ནས་གདམས་ངག་ཅིག་གསུངས་པས་མྱོང་བ་ཁྱད་པར་ཅན་སྐྱེ་བ་ཞིག་བྱུང་སྟེ། དེ་ནི་རང་བཞིན་གྱི་རྣལ་འབྱོར་མས་བྱིན་གྱིས་བརླབས་པ་ཡིན་པར་གསུངས། ཡང་ལན་གཅིག་ཙ་ན་ར་ལུག་ཚོར་རི་ཞིག་གི་རྩེར་བྱོན་པས། ད་སྟེ་ལོ་100་ཐམ་པ་ན་འདི་ནས་མཐོང་བའི་མི་ཐམས་ཅད་འཆི་བ་ཡིན་དགོངས། ཐུགས་བྱུང་བས་མགུར་གསུངས་པ། རི་ཤོད་ཀྱི་རྩེ་མི་བ་རྣམས་ལ་སྙན་པར་བྱུང་ནས། འོར་གྱི་སྟག་ཚུལ་འབར་སྙན་རང་སྙན། ད་དུང་ཞིག་ལོངས་དང་ཟེར་བས། ང་མ་དགའ་ཆེ་ནས་ལངས་པ་ལ་ཁོང་ད་དུང་ལོངས་ཟེར་རང་སོང་། དེ་ནས་དགུང་ལོ་18་པ་ལ་སྟོད་ལུང་ཚ་ཐོག་དགོན་པར་མི་ཤེས་རབ་སེམས་དཔའི་དྲུང་དུ་རབ་ཏུ་བྱུང་། མཚན་ཚུལ་ཁྲིམས་འབར་དུ་བཏགས། དེར་ཡུམ་གྱི་རྨི་ལམ་དུ་དུང་དཀར་ཞིག་བུས་པ་འཛམ་བུ་གླིང་བ་ཐམས་ཅད་ཀྱིས་ཐོས་པ་ཞིག་བྱུང་བས། ངའི་བུ་འདི་ལ་རབ་ཏུ་བྱུང་ནས་གྲགས་པ་ཡང་ཆེ་བ་གཅིག་ཡོང་བར་འདུག་ཟེར། སློབ་གཉེར་མཛད་དེ་ཚ་ཐོག་དགོན་པར་བྱོན་པའི་ཞོར་ལ། ཇོ་བོ་གཉིས་ན་མོར་ཆེར་བཞུགས་པ་དང་མཇལ། སེམས་བསྐྱེད་གསུང་བ་གསན། དེ་དུས་ཇོ་བོས་འདུལ་བའི་སྤྱི་བོར་ཕྱག་བཞག། སམ་ཀྲི་ཏའི་སྐད་དུ་བཀྲ་ཤིས་ཀྱི་ཚིགས་བཅད་མང་བོ་མཛད། གསེར་གླིང་བའི་བུམ་པ་པདྨའི་ཆུ་ཅན་གནང་། ངའི་ཆོས་བརྒྱུད་འཛིན་པ་གཅིག་ཡོང་གསུངས། དེ་ནས་ལན་ཆ་རབ་དང་རིག་པར་སྡེ་སྣོད་ཀྱི་གསན་སྦྱོང་མང་དུ་མཛད། རྒྱ་གར་རྡོ་རྗེ་གདན་ཆོས་ཀྱི་འབྱུང་ཁུངས་ཡིན་པས་དེར་འབྱོན་དགོས་ཏེ། སྐད་དོད་དང་རྒྱ་ཡིག་མང་དུ་བསླབས། དེའི་དུས་སུ་མདོ་སྡེ་གཟིགས་པས། ཆུའི་ཐོག་ཏུ་ཧྲིག་ཧྲིག་འགྲོ་བར་བྱུང་བས། སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ཀྱི་སར་འགྲོ་བ་ལ་བླ་མ་མི་དགོས་པར་སྣང་སྙམ་པ་བྱུང་། ཕྱིས་སུ་བསམ་ཙ་ན་སྔར་གྱི་དེ་གར་ཡང་མི་ཞེན་པར་འདུག་གསུངས། དེའི་དུས་སུ་ཡུམ་རིག་པར་བྱོན་ནས་རིག་པའི་བན་དེ་རྣམས་ལ་འདི་ནི་སྦྲུལ་འདུལ་བ་ཡིན། འདི་འདྲེ་འདུལ་བ་ཡིན། སྙིང་ནས་ཆོས་བྱ་བསམ་ན་རབ་ཏུ་བྱུང་བ་ནི་ཁྱོད་དང་སློབ་དཔོན་ཞིང་བཙུན་གཉིས་ཡིན། ཁྱོད་ཆོས་བྱ་མ་ཞིག་བྱེད་ན་རྭ་སྒྲེང་དུ་དགེ་བཤེས་སྟོན་པའི་སྤྱན་སྔར་འགྲོ་གསུངས་ནས་ཡུམ་གྱིས་ཁྲིད་དེ་དགུང་ལོ་25་བ་ལ་དགེ་བཤེས་སྟོན་པ་དང་མཇལ། སྤྱན་སྔའི་ཞལ་ནས། ངའི་མ་དེ་རང་བཞིན་གྱི་རྣལ་འབྱོར་མ་ཡིན་པས་འདིར་བསྐྱལ་བ་ཡིན་གསུངས། དེའི་ཚེ་དགེ་བཤེས་སྟོན་པ་ལ་ལམ་གྱི་འགྲོ་ཆས་ཞུས་ནས་རྒྱ་གར་དུ་རྣལ་འབྱོར་བ་གཅིག་ལ་གཏུགས་སྙམ་དུ་དགོངས་པ་ལ། དགེ་བཤེས་སྟོན་པའི་ཞལ་ནས། ཁྱོད་རྒྱ་གར་དུ་མ་འགྲོ། ངའི་ཐུགས་ལ་འདོགས་ཅེས་གསུངས་པས། དགེ་བཤེས་སྟོན་པས་ཐུགས་ལ་འདོགས་ན། རྒྱ་གར་དུ་འགྲོ་དོན་མི་འདུག་དགོངས་པ་བྱུང་ནས། དགེ་བཤེས་སྟོན་པ་རིན་པོ་ཆེས་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་ནས། དུས་གསུམ་གྱི་སངས་རྒྱས་ཐམས་ཅད་གང་ནས་གཤེགས་པའི་ལམ་པོ་ཆེ། བཀའ་དང་དགོངས་འགྲེལ་ཐམས་ཅད་ཀྱི་སྙིང་པོའི་དོན། བྱང་ཆུབ་ལམ་གྱི་རིམ་པའི་མྱོང་ཁྲིད་གསན་པས། ལམ་གྱི་རིམ་པའི་དམིགས་སྐོར་རྣམས་བསམ་དུ་བཏུབ་པར་བྱུང་བ་ལ། དགེ་བཤེས་སྟོན་པའི་ཞལ་ནས། དུས་ཚོད་འདི་ཙ་ན་ཤོག་གསུངས་པས། སྤྱན་སྔར་ཕྱིན་དུས། གྲོགས་པོའི་ཞབས་ལ་ཉི་མ་བྱུང་བ་དེ། སྤྱན་སྔའི་ན་བཟའ་ལ་ཤར་བས། བཀྲ་ཤིས་རྫས་བརྒྱད་ལ་སོགས་པའི་གཟུགས་མང་བྱུང་བས། རྟེན་འབྲེལ་ཤིན་ཏུ་བཟང་གསུངས་ནས་མཉེས་པ་ཡིན། དགེ་བཤེས་སྟོན་པ་དེ། ཕར་ཕྱིན་གསུང་བའི་དུས་སུ། སྐུ་མཆེད་གསུམ་ཀ་བ་ལི་གཅིག་ལ་གཟིགས་པ་ཡིན་པར་གདའ། དགེ་བཤེས་སྟོན་པས་གྲུབ་མཐའ་ཞིག་གསུང་བ་གསན་དུ་བྱོན་པས། སྟོན་པའི་ཞལ་ནས། ང་ཁྱོད་ལ་སྒོམ་ཆེན་ཞིག་རེ་བ་ཡིན། ཁྱོད་རང་ནང་དུ་སྒོམས་ཤིག་གསུངས་པས། སྤྱན་སྔས་ཕྱག་མཛད་ནས་བྱོན་པ་དང་། སྟོན་པའི་ཞལ་ནས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་པ་བྱ་བ་དེ་ཁོ་འདྲ་བ་ཞིག་ལ་ཟེར་བ་ཡིན་གསུངས། ཡོངས་རྫོགས་རྣལ་འབྱོར་བའི་ཞལ་ནས། དགེ་བཤེས་སྟོན་པས་ཐུགས་ལ་འདོགས་པར་གནང་བས། ཁྱེད་རང་གསང་སྔགས་ཀྱི་ཆོས་ཤེས་ན་འོང་གསུངས་པས། སྐུ་མཆེད་གཞན་གཉིས་ཀྱིས་གྲོ་བཏུ་བ་རང་བྱུང་དུས། སྤྱན་སྔས་གྲོ་ཐོན་པར་བྱས། དེར་དགེ་བཤེས་སྟོན་པ་གྲོ་བཏུས་བཞེས་སྤྱོད་ཟིན་རེ་གསོལ་བས། དེ་དུས་སུ་གདམས་ངག་ཞུས་པས། ཐེག་པ་ཆེན་པོའི་གསང་སྔགས་ཀྱི་གདམས་པ་མ་ལུས་པ་གནང་བ་ཡིན། སྤྱན་སྔའི་ཞལ་ནས། ཡོངས་རྫོགས་རྣལ་འབྱོར་བ་འདི་ང་ལ་བཀའ་དྲིན་ཆེ་གསུངས། ཡང་དགེ་བཤེས་སྟོན་པའི་ཞལ་ནས། ཇོ་བོ་བ་ཉོན་མོངས་པ་84000 གི་གཉེན་པོར་ཆོས་ཀྱི་སྒོ་མོ་84000་གསུང་བ་དེ། འདོད་ཆགས་ཀྱི་གཉེན་པོར་གསུང་བ་རྣམས་ཀྱིས་ཞེ་སྡང་འཇོམས་མི་ནུས། ཞེ་སྡང་གི་གཉེན་པོར་གསུང་བ་རྣམས་ཀྱིས་འདོད་ཆགས་འཇོམས་མི་ནུས་པས། ཉོན་མོངས་སོ་སོའི་གཉེན་པོ་སོ་སོར་བསྟེན་དགོས་པ་ཡིན། ཉོན་མོངས་ཐམས་ཅད་ཀྱི་གཉེན་པོ་བྱེད་ནུས་པའི་ཆོས་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟབ་མོ་སྟོང་པ་ཉིད་བསྒོམ་པ་འདི་ཡིན་གསུངས་ནས། འཕགས་པ་ཀླུ་སྒྲུབ་ཀྱིས་རྒྱལ་པོའི་དགོངས་པ་བཀྲལ་བའི་མན་ངག་དབུ་མའི་གདམས་ངག་རྣམས་ལེགས་པར་གནང་། དེ་ལྟར་དང་པོ་དགེ་བཤེས་སྟོན་པ་དང་མཇལ་བ་ནས། ནམ་ཞག་བཅས་བར་འབྲལ་མེད་དུ་ལོ་བརྒྱད་བསྟེན། དེ་ནས་དགེ་བཤེས་སྟོན་པ་སྐུ་གཤེགས་པས་ཐུགས་ངལ་ཆེན་པོ་བྱུང་བ་ན། ནུབ་གཅིག་རྨི་ལམ་ན་ཉི་མ་ཞིག་ལུས་ལ་ཤར་བ་རྨིས། དེས་དགེ་བཤེས་སྟོན་པའི་ཡོན་ཏན་མ་ལུས་པ་རང་གིས་ཐོབ་པ་ཡིན་སྙམ་པ་བྱུང་། དེ་ནས་ཐུགས་དགོངས་ལ། རྣལ་འབྱོར་བ་གོང་འོག་འདི་རྣམས་ལ་ཇོ་བོའི་ཡོན་ཏན་མ་ལུས་པ་མངའ་བ་ཡིན་སྙམ་ནས་བསྟེན་ཏེ། རྣལ་འབྱོར་བ་ཆེན་པོ་དེ་བདེན་པ་གཉིས་དང་། ལས་ཁ་ཚར་ལ། དགེ་བཤེས་སྟོན་པ་བས་ཀྱང་ཇེ་ཞིབ་ཙམ་དུ་བྱུང་། དགོན་པ་བ་དེ་སྒོམ་སྐྱོན་སེལ་བ་དང་། ཆོས་ཟབ་མོ་ཐམས་ཅད་ལ། དགེ་བཤེས་སྟོན་པ་བས་ཀྱང་ཇེ་ཞིབ་ཙམ་དུ་བྱུང་། རྣལ་འབྱོར་བ་ཤེས་རབ་རྡོ་རྗེ་དེ་གྲུབ་མཐའ་ལ། དགེ་བཤེས་སྟོན་པ་བས་ཀྱང་ཇེ་ཞིབ་ཙམ་དུ་བྱུང་། དེ་ནས་སྤྱན་སྔ་བས་རྭ་སྒྲེང་དུ། ཇོ་བོའི་སློབ་མ་རྣལ་འབྱོར་བ་ཆེན་པོ་དང་། དགེ་བཤེས་དགོན་པ་བ་སོགས་བསྟེན་ཀྱང་། ཚེ་འདིའི་བྱ་བ་ཐམས་ཅད་བློས་བཏང་སྟེ། བྱང་ཆུབ་ལམ་གྱི་རིམ་པ་བསྒོམ་པ་ལ། དཀའ་སྤྱད་དྲག་པོའི་སྒོ་ནས་བརྩོན་པ་ལྷུར་མཛད། དེ་དུས་སྤྱན་སྔ་བ་འཚོ་བཅུད་ཤིན་ཏུ་བཀྲེན་པས། ན་བཟའ་རྣམས་ཧྲལ་ཧྲིལ་དུ་གྱུར་ཏེ། མཐོང་གོས་ལ་ཀོ་བའི་ལྷན་པ་བྱས་པས། སྤྱན་སྔ་ཀོ་ལྷན་པ་ཞེས་གྲགས་པ་བྱུང་། ངེས་འབྱུང་ཤུགས་དྲག་པས་རྒྱུད་བསྐུལ་ནས། མཚན་མོ་ནད་ཡས་མེད་པར་ལམ་རིམ་བསྒོམ་པ་ལ་ཁོར་ཡུག་ཏུ་འབབ་པས། རྣལ་འབྱོར་བ་ཆེན་པོས་བག་རེ་ཚོགས། དེ་ཙམ་བརྩོན་པ་ཆེ་ན་ཁམས་ལོག་ཉེན་ཡོད་གསུང་བ་ལ། སྤྱན་སྔས་དེ་ལྟར་ལགས་ཏེ། དལ་འབྱོར་འདི་རྙེད་པར་དཀའ་བས་ཞེས་གསུངས། སྤྱན་སྔ་བ་ཐུགས་དམ་ལ་འཇུག་རེས་ཀྱིས། གང་ཚེ་རང་དབང་འཇུག་ཅིང་མཐུན་གནས་པ། གལ་ཏེ་འདི་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བས་གཞན་དབང་འཇུག་གྱུར་པ། དེ་ལས་ཕྱིས་ནས་གང་གིས་ལྷུང་བར་འགྱུར། ཞེས་འཇུག་པ་ནས་གསུངས་པ་དེ་ལན་རེ་བཏོན་ཏེ། དལ་འབྱོར་རྙེད་དཀའ་རྒྱུད་བསྐུལ་ཏེ་འཇུག། ཡང་སྤྱན་སྔའི་ཞལ་ཡས་པ་ལ་དལ་བ་འབྱོར་བ་མིའི་ལུས་ཐོབ་པ་དྲན་ནམ་ཞེས་ཡང་ཡང་གསུང་བར་མཛད་དེ། རྣལ་འབྱོར་དོན་ཆེ་རྙེད་དཀའ་དང་། དལ་འབྱོར་དོན་ཆེ་རྙེད་དཀའ་དང་། ནམ་འཆི་ཆ་མེད་དྲན་པས་རྒྱུད་བསྐུལ་ཏེ། སྐད་ཅིག་ཀྱང་གཡེང་ལོང་མེད་པར་ལམ་རིམ་བསྒོམ་པ་ལ་བརྩོན་པ་ཆུ་བོ་རྒྱུན་བཞིན་མཛད་དོ། དེ་ལྟར་སྒྲུབ་པ་དལ་དྲགས་ལ། རྒྱུན་རིང་བ་མཛད་པས་ལམ་གྱི་རིམ་པ་ལ་མྱོང་བ་ཕུལ་ཕྱིན་ཐོན་ཞིང་། མེ་ལོང་གཡའ་དག་པ་ལ་གཟུགས་བརྙན་འཆར་བ་ཇི་བཞིན་དུ། སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་བོས་ཞལ་བསྟན་ནས་དངོས་སུ་བྱིན་གྱིས་བརླབས། ནང་གཅིག་བཅོམ་ལྡན་འདས་གར་གྱི་དབང་ཕྱུག་ཕྱག་ཏུ་བུམ་པ་བསྣམས་པ་གཅིག་བྱོན་ནས་སྐུ་ཁྲུས་གསོལ་བས་སྐུ་ལུས་ཀྱི་མི་གཙང་བ་ཐམས་ཅད་སངས་ཀྱིས་དག་པའི་སྣང་བ་བྱུང་། ལན་གཅིག་ཁོང་རང་ཇོ་བོ་མི་གཡོ་བ་བྱ་ཐབས་ཆུང་ཆུང་གསོལ་བ་གཅིག་ཏུ་གཟིགས་སོ། སྤྱན་སྔ་བ་འདི་ནི་རིག་གནས་མཐའ་དག་ལ་མཁས་པ་ཞིག་སྟེ། རྒྱ་ཡིག་རང་ཡང་རིགས་མི་འདྲ་བ་བདུན་ཙམ་མཁྱེན། ངས་ལོ་ཙཱ་བྱས་ཀྱང་འབྲིང་བོ་ཞིག་ཡོང་ངམ་སྙམ་པ་ཡིན། ངས་ཐེག་པ་ཆེན་པོ་གསང་སྔགས་ལ་ཕན་ཡོན་ཆེ་ཟེར་བ་རྣམས་ལ་སྙེམས་པ་ཚད་དུ་མ་སྐྱེལ་བ་མེད། ལས་ཚོགས་རྣམས་ལ་ཡང་ཉམས་སུ་མ་བླངས་པ་མེད། ས་ཚ་གཅིག་པུའང་རི་རྡུལ་ཙམ་བཏབ་པ་ཡིན། སྤང་སྤོས་གཅིག་པུ་ཡང་ཁང་བ་གང་བ་ཙམ་བསྟེན་པ་ཡིན་གསུངས། དེ་ནས་ཤིང་མོ་ཕག་གི་ལོ་དགུང་ལོ་63བཞེས་དུས། ལོ་དགོན་པ་འདེབས་པར་དགོངས་ནས་རྒྱ་ཡོན་བདག་ལ་རྨི་ལམ་བརྟག་པ་བྱས་པས་རྗེའི་ཞལ་ནས། ཁྱེད་འབྲས་བུ་ཞིག་ཡུལ་དུ་འགྲོ་ཟེར་བ་བྱུང་། སྤྱན་སྔའི་ཞལ་ནས་རྨི་ལམ་རྣོ་གསུངས་སྐད། དེ་ནས་གཉན་དུ་བྱོན། ཡོན་བདག་ཞལ་རྒྱས་བསྟོད་པས་མར་གྱི་མེ་ཏོག་མང་པོ་ཕུལ་བས། ངའི་ཡོན་བདག་དཔལ་གསུམ་ཕུལ་བ་གསུངས་ནས་མཉེས། དེ་ནས་ཀླུའི་གཙུག་ལག་ཁང་ཀ་བཞི་མ་བཞེངས། རྟེན་གཙོ་ལ་དགེ་བཤེས་སྟོན་པ། རྣལ་འབྱོར་བ་ཆེན་པོ། དགོན་པ་བ་གསུམ་གྱིས་ནང་རྟེན་དུ་དངུལ་གྱི་གདུང་ཁང་དང་། གསེར་འབུམ་གཡུ་ཁྲ་ཅན། ཕྱི་རྟེན་དུ་མཆོད་རྟེན་གསུམ་བཞེངས། དེ་རྣམས་ཀྱི་རྩིག་ཕྲེང་རེ་རེ་ལ་རབ་ཏུ་གནས་པ་ལན་རེ་རེ་མཛད་ཅིང་། སློབ་དཔོན་ནམ་མཁའ་བོ་དྷིས་ཀྱང་དེ་བཞིན་དུ་མཛད་པས་བྱིན་རླབས་ཤིན་ཏུ་ཆེ་བ་ལགས། ཞལ་བའི་སྤྱན་སྔ་ལ། སློབ་དཔོན་ནམ་མཁའ་བོ་དྷི་ཞལ་གཟིགས་ཟེར་བ་མེད་དམ་ཞུས་པས། ཨ་ནམ་བཙུན་ཆུང་འདྲ་འདྲར་བཅུག་པའི་ཆོས་མི་འདྲི་བར། འདིར་མ་བཅུག་པའི་དེ་འདྲ་བས་ཅི་བྱ་གསུངས་ནས་མ་གནང་། ཡང་ཞུས་པས། ངས་སློབ་དཔོན་ནམ་མཁའ་བོ་དྷིའི་ཞལ་མཐོང་བས། ཆོས་ཁྱོད་རང་ཡང་གསོལ་བ་ཐོབ་དང་བྱིན་གྱིས་རློབ་པ་ཡིན་གསུངས། སྔོན་ར་སྒྲེང་དུ་བྱོན་པ་གཅིག་ལ་ཕ་བོང་ཐང་ན་ཡར་སློབ་དཔོན་ནམ་མཁའ་བོ་དྷི་དགེ་བཤེས་སྟོན་པའི་རྣམ་པར་བྱས་ནས་བཞུགས་པ་ཞལ་གཟིགས། དེ་ནས་དཀར་ཞལ་ཆད་མེད་པར་བཞེས། ང་རང་དད་གུས་ཆུང་བས་ལན་སྙམ་ནས་གསོལ་བ་ཤུགས་དྲག་བཏབ་པས་དངོས་སུ་བྱོན་ནས་བྱིན་གྱིས་བརླབས། ཆོས་བཞི་ཚན་བཞི་ལ་སོགས་པ་གདམས་པ་དང་རྗེས་སུ་བསྟན་པ་མང་དུ་སྩལ་ལོ། དེ་ནས་དགེ་བཤེས་སྤྱན་སྔ་བས་སྙིགས་རུམ་དུ་བྱོན་ཏེ་ཕ་བོང་དཀར་ལེབ་བྱ་བའི་སྟེང་ནས་ཞ་ཡིས་ཀྱི་རྒྱབ་རི་གཟིགས་པས། རི་དེ་རྒྱལ་བའི་གཙུག་ཏོར་འདྲ། ཡན་ལག་བརྒྱད་ལྡན་ཆུ་བོ་འབབ། དེ་ཡི་ཤར་ལྷོའི་ཕྱོགས་མཚམས་ན། ཚེ་དང་ལྡན་པའི་དགོན་གནས་ཡོད། རི་བྱ་ཡུལ་ཡེལ་བ་ཕ་གིའི་ཐད་དུ་གཙུག་ལག་ཁང་བཞེངས་ནས་སེམས་ཅན་ལ་ཕན་པ་རྒྱ་ཆེན་པོ་གྱིས་ཞེས་ལུང་བསྟན། དེར་ཞབས་རྗེས་ཀྱང་བྱོན། དེ་ནས་ཅུང་ཟད་ཉེ་བའི་དུས་ཤིག་རྣལ་འབྱོར་བ་ཆེན་པོར་དཀར་ཕྱག་གསུངས། དེ་ནི་རྣལ་འབྱོར་བ་ཆེན་པོ་དང་མཇལ་བར་ངེས། ཡང་ལན་གཅིག་ཉི་མ་ཤར་ཡང་གསུངས། ལན་གཅིག་འཁོར་ལོ་འཁོར་ཡང་གསུངས། ཅི་ལགས་ཞུས་པས། འཇའ་འོད་བསྟན་པའི་འཁོར་ལོ་གསུངས། ད་སྔར་མ་མྱོང་བའི་བདེ་བ་ཅིག་མྱོང་བར་སྣང་གསུངས། དེ་ནས་དགུང་ལོ་71པ་ཆུ་མོ་ལུག་གི་སྨལ་པོ་ཟླ་བའི་ཚེས་21ལ་ཞི་བར་གཤེགས། དེ་ནས་ལོ་ཡི་སྡེ་བ་རྣམས་ཀྱིས་སྤུར་བརྐོས་ནས་གདན་འདྲེན་རྩིས་བྱས་པ་ལ། གདན་འདྲེན་མ་ཐུབ་པར་གཙང་ཁ་དེར་ཞིག་ལ་ཕྱིན། དེའི་ཚེ་སྤྱན་སྔའི་ཐུགས་ནམ་མཁའ་ལ་བྱོན་ཏེ། ཞ་ཡི་བ་ཆེན་པོ་སྙིགས་རུམ་གྱི་གདོང་དེ་ན་གསོལ་བ་འདེབས་ཀྱིན་བཞུགས་པའི་པང་དུ་བྱུང་བས། ཐུགས་ཀྱི་གཏོད་ས་ང་རང་ཡིན་སྙམ་དུ་དགོངས་པས་བྱུང་གསུངས། དེ་ལྟར་སེམས་དཔའ་ཆེན་པོ་སྤྱན་སྔ་བ་འདིས་རྒྱལ་བའི་བསྟན་པ་ལ་བྱ་བ་རྒྱ་ཆེར་མཛད་དེ་དགེ་འདུན་གྱི་སྡེ་མང་དུ་བཙུགས། སྐུ་གསུང་ཐུགས་ཀྱི་རྟེན་མཐའ་ཡས་པ་བཞེངས། སྐལ་བ་དང་ལྡན་པ་མཐའ་ཡས་པ་ལ་ལམ་གྱི་རིམ་པའི་ཁྲིད་གནང་སྟེ། ཚོགས་པ་700ཙམ་འདུས་པས་བསྟན་པ་འཛིན་པའི་སློབ་མ་མང་དུ་བྱུང་ཞིང་། ཐམས་ཅད་ཀྱི་ནང་ནས་འགྲན་ཟླ་མེད་པའི་ཐུགས་སྲས་ནི་ཞལ་བ་ཆེན་པོ། སྟོད་ལུང་བ་ཆེན་པོ། སྙིགས་རུམ་པ་ཆེན་པོ་གསུམ་སྟེ་འདི་གསུམ་ལ་སྤྱན་སྔའི་སློབ་མ་འགྲན་གྱི་དོ་མེད་གསུམ་ཞེས་གྲགས་སོ། ཞལ་ཡུལ་བ་ཆེན་པོའི་རྣམ་ཐར་ནི་འཆད་པར་འགྱུར་ལ། སྟོད་ལུང་བ་ཆེན་པོ་རིན་ཆེན་སྙིང་པོ་ནི། གསེར་ཕུག་ལྕང་མ་ཅན་དུ་ཆུ་ཕོ་སྤྲེའུ་ལ་སྐུ་འཁྲུངས། དེ་ལྐོག་ཏུ་ཁྱུང་པོ་ཇོ་བསོད་ལས་རབ་ཏུ་བྱུང་། དེ་ནས་གཞོན་ནུ་ནས་གཙང་དུ་བྱོན་ནས་བླ་མ་སེང་གེ་སྒྲ་གཅན་འཛིན་བཟང་པོ། པཎྜི་ཏ་འབུམ་ཕྲག་གསུམ་པ་ལ་སོགས་པ་མཁས་པ་མང་པོ་ལ་མདོ་སྔགས་ཀྱི་གསན་སྦྱོང་རྒྱ་ཆེར་མཛད། རྩོད་པ་ཡང་བཟང་། དེ་ནས་སྟོད་ལུང་ཐོག་མར་དབུས་གཙང་གི་སྟོན་ཆེན་ཐམས་ཅད་ཚོགས་ནས་ཆོས་ཀྱི་བགྲོ་གླེང་འབའ་ཞིག་མཛད་པས་ཁོང་གིས་ཀྱང་གྲྭ་སྐོར་ལ་བྱོན། རྩོད་པ་མཛད་པས་ཀློག་སྐྱ་གཙོ་རྒན་བྱ་བས་ཉན་ནས་ཁོ་ན་རེ། བོད་དབུས་གཙང་གི་སྟོན་ཆེན་འདི་ཙམ་ཞིག་ཉིན་རེ་བཞིན་ཚོགས་ནས་མར་འཁོར་བ་སྤོང་ལུགས། ཡར་ཐར་བ་སྒྲུབ་ལུགས་ཀྱི་ཆོས་ཚིག་བཞི་བ་གཅིག་མེད་པར། ཀླད་པ་ཀེ་ཀེ་བ་ལང་དཀར་ཟིལ་ལ་ཆེ་བ་འདི་ཕྱི་རེ་ཆེ་ཟེར་བ་སྟོད་ལུང་རིན་ཆེན་སྙིང་པོས་བསམས་པས། ཁོང་ཀྱང་དེ་ཙམ་ཞིག་གོ་འདུག་ནས་ང་རྒྱ་གར་དུ་ཆོས་འཚོལ་བ་ལ་འགྲོ་དགོས་དགོངས་ནས་བྱོན་པ་དང་། མཁར་བའི་གྲྭ་བ་དགེ་སློང་རྣམ་འགྱུར་འཁྲུག་པར་བཞག་པ་ཚུལ་ཁྲིམས་ཀྱི་དྲི་བྲོ་བ་ཞིག་དང་མཇལ་ཏེ། ཚེ་འདི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པའི་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་དུ་བླང་བར་བྱ་ཞེས་གསུངས། དེ་སུས་མཛད་ཞུས་པས་ཇོ་བོའི་གསུང་ཡིན་ཟེར། གང་ནས་བྱོན་ཞུས་པས་མཁར་དགོན་པ་ནས་འོང་ཟེར། དེ་ནས་མཁར་བའི་དྲུང་དུ་བྱོན་ཏེ་སྐྱབས་འགྲོའི་ཆོས་སྐོར་གསུང་བ་གསན། མཁར་བས་ལུང་བསྟན་ནས་རྭ་སྒྲེང་དུ་རྣལ་འབྱོར་བ་ཆེན་པོའི་སྤྱན་སྔར་བྱོན། ལྟ་བའི་དྲི་མ་མང་པོ་མཛད་པས། སྔོན་དུ་ཐབས་གོམས་པས་རྒྱུད་སྨིན་དགོས་པ་ཡིན་གསུངས་ནས། ཐོག་མར་སྐྱབས་འགྲོ་དང་བྱམས་སྙིང་རྗེ་ནས་རིམ་གྱིས་ཁྲིད་དེ་ཆོས་མང་དུ་གསན། ལོ་11་ལོན་དུས་ཇོ་བོ་བོད་དུ་ཕེབས་པ་ལ་ཤམ་ཐབས་འཕྲལ་ཀྱང་མཇལ་བར་གནང་། སྟོད་ལུང་བ་ཆེན་པོས་རྭ་སྒྲེང་དུ་རྣལ་འབྱོར་བ་ཆེན་པོའི་སྤྱན་སྔར་བྱོན་པའི་དུས། རྟེན་དགེ་སློང་ཡིན་པ་དང་མི་ཆེ་བའི་དོན་གྱིས་བྲང་ཁང་དེ་རྙེད་པ། དཀའ་ཙམ་ཞིག་བྱུང་བ་ལ། རྣལ་འབྱོར་བ་ཆེན་པོས་བཀྲེས་སྐོམ་གཞོན་ནུ་སྨོན་ལམ་བྱ་བ་ལ་གནས་ཁང་ལེགས་པ་ཞིག་ཡོད་དེ། ཁོ་ཁྱོད་ལ་ཉམ་ང་ཟེར་བ་གདའ་གསུངས་པས། སྟོད་ལུང་བས་འབྲོ་སྒོམ་གཞོན་ནུ་སྨོན་ལམ་གྱིས་སྒོ་གང་ཡིན་དྲིས་ཏེ་ནང་དུ་གཙང་གིས་བྱོན་ནས། འབྲོ་སྒོམ་ཁྱོད་ང་ལ་ཉམ་ང་ཟེར་བ་ཉམ་ང་མི་དགོས། ཆུ་ཡང་ང་རང་གིས་ལེན། ཡས་ཀྱང་ང་རང་གིས་འཐག་བྱེ་སྐྱོ་ཡང་ང་རང་གིས་བསྐོལ། ངའི་མལ་དེ་འདི་ཁོ་ནར་འོས་པ་གནང་གསུངས་ནས་ས་གཅིག་ཏུ་གཟིམ་མལ་མཛད། དེར་འབྲོ་སྒོམ་དད་པ་ཇེ་མིན་སྐྱེས་ནས་སློབ་མར་གྱུར། ལན་གཅིག་རྣལ་འབྱོར་བའི་སྐུ་མདུན་དུ་བྱོན་ཟེར་བ་བྱུང་བས། དེར་བྱོན་ཙ་ན་སྟན་མཐོན་པོ་ཞིག་བཤམས་འདུག་པ་ལ། རྣལ་འབྱོར་བས་ཇོ་བོའི་སྟོན་པ་སྟན་ལ་བཞུགས་གསུངས་པས། བདག་འདི་ལ་མི་ཆེ་ཞུས་པས། རྣལ་འབྱོར་བའི་ཞལ་ནས་ཇོ་བོའི་སྟོན་པ་ད་དུང་མཚན་ཉིད་པའི་སྐྱ་དྲི་མ་སངས་པར་འདུག་གསུངས་པས། ཁོང་གི་ཐུགས་ལ་ང་ས་འདིར་ཐམས་ཅད་སོང་ན་རུང་བ་ལ་དགོངས་པ་བྱུང་སོང་། རྣལ་འབྱོར་བ་ལོ་8་དང་སྒོམ་པ་བ་ལོ་5་བསྟེན་པར་གདའ། དེ་དུས་སྤྱན་སྔ་སྐུ་མཚམས་ལ་བཞུགས་པས་སྤྱན་སྔ་ལ་དད་པ་འཁྲུངས་ཏེ་རྣལ་འབྱོར་བས་ངོ་ཆེན་མཛད་ནས་ཆོས་ཐུན་བཞི་ཚན་གཅིག་ཐོག་མར་གསན། རྣལ་འབྱོར་བ་སྐུ་གཤེགས་ནས་སྤྱན་སྔ་ལ་བསྟེན། གསེར་སྲང་800་འབུལ་བའི་དམ་བཅའ་མཛད་པ་ལ། ཕྱེད་དང་600་ཕྱག་ཏུ་ཐོངས་དུས་སྤྱན་སྔ་སྐུ་གཤེགས་པས། ཕྱེད་དང་300འི་དགོངས་པ་རྫོགས་པའི་དོན་དུ། སྟོད་ལུང་བཙན་བྲོད་དགོན་པ་གཙུག་ལག་ཁང་དང་བཅས་པ་དགུང་ལོ་72་པ་ཆུ་མོ་ལུག་ལ་བཞེངས། སྐུ་གསུང་ཐུགས་ཀྱི་རྟེན་སྔ་ཕྱིར་དཔག་ཏུ་མེད་པ་བཞེངས་པའི་གྲགས་ཆེ་བ། རབ་གནས་ཀྱི་དུས་སྤྱན་སྔ་ལ་ཆོས་གསུང་བས། འཇམ་དཔལ་དཔའ་བོའི་སྐུ་ལ་སོགས་པ་རྒྱུད་སྦྱོང་མ་བདུན་དང་། རྣལ་འབྱོར་བས་རབ་གནས་མཛད་པ་པོ་ཏོའི་གསུང་རྒྱུན། ཁ་རིའི་རྒྱང་སྐྱེས། བཙན་བྲོད་ཆུ་སྐོལ་ཞེས། རྟེན་རྟགས་ཐོན་གསུམ་དུ་གྲགས་པའི་ཆུ་སྐོལ་ཐུབ་པ་སོགས་མང་དུ་ཞུས། ཁོང་གི་ཞལ་ནས། སྟོད་ལུང་བའི་བ་འདི་དེ་ལ་ཆོས་སྟོན་དྲང་བ་བས། ལོ་བའི་ཁྱི་ལ་གཟན་བྱིན་པ་བསོད་ནམས་ཆེ་ཞེས་གསུངས་ཏེ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་མཆོད་པ་བས། བླ་མ་བའི་བ་སྤུའི་བུ་ག་གཅིག་མཆོད་པ་ཕན་ཡོན་ཆེ་བ། གསང་བ་འདུས་པའི་རྒྱུད་སོགས་རྒྱུད་དང་གྲུབ་ཆེན་གྱི་གཞུང་མང་པོ་ལས་འབྱུང་བ་དང་། བྱང་ཆུབ་ལམ་གྱི་རིམ་པའི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་ཐུག་པས། འདིའི་ཐད་ནས་རྟེན་འབྲེལ་གྱི་སྒོ་མ་འཆུག་པ་ཞིག་དགོས་ཞེས་འདོན་པའོ། དེ་ལྟར་སྟོད་ལུང་བ་ཆེན་པོས་སྤྱན་སྔ་ལོ་7་བསྟེན་ནས། ཉེས་པ་གསུམ་གྱིས་ཉེས་པར་མཛད། སྤྱན་དང་མངོན་པར་ཤེས་པ་ལྔ། ཡི་དམ་མང་པོའི་ཞལ་གཟིགས། བདེན་གཉིས་ཀྱི་རྟོགས་པ་ཐུགས་ལ་འཁྲུངས། འགྲོ་བའི་དོན་རྒྱ་ཆེན་པོ་མཛད་དེ། དགུང་ལོ་85་པ། མེ་ཕོ་སྤྲེའུའི་ལོ། མངོན་པར་བྱང་ཆུབ་པའི་ཟླ་བའི་ཚེས་8་ལ་ལམ་དགོན་དུ་སྐུ་གཤེགས་སོ། སྤྱན་སྔའི་སློབ་མ་སྙུག་རམས་པ་ཆེན་པོ་ནི་སྤྱན་སྔའི་ཞབས་ལ་བརྟེན་ནས་གདམས་པ་མང་དུ་གསན། ཀློང་དཔོན་འདིར་སྙུག་རམས་ཀྱི་དགོན་པ་བཏབ། ཞེས་སྤྱན་སྔ་ཕེབས་ནས་གནས་དེ་རྡོ་རྗེ་གདན་དུ་བྱིན་གྱིས་བརླབས་པར་མཛད། རྗེ་དགོན་པ་བས་ཀྱང་བླ་མ་འདིའི་ཞབས་ལ་གཏུགས་ཏེ་བཀའ་གདམས་ལམ་རིམ་གསན་ནས་སྐལ་བ་དང་ལྡན་པ་མཐའ་ཡས་པ་ལ་འདོམས་པར་མཛད་དོ། དགེ་བཤེས་སྙུག་རམས་པ་འདི་ནི། དུས་སྐབས་ཀུན་ཏུ་རང་གི་རྒྱུད་ལ་བརྟགས་ནས་རང་རྒྱུད་འདུལ་བ་གཙོ་བོར་མཛད་དེ། ཡི་དམ་ལྷའི་བསྙེན་པ་བྱེད་པའི་ཚེ་ཡང་རང་གི་ཉོན་མོངས་འདུལ་བའི་ཐབས་ཁོ་ནར་མཛད་དེ། སྙུག་རམས་པའི་ཞལ་ནས། ཉོན་མོངས་པ་གཉིས་ཀའི་བྱུང་ཙ་ན་ལེ་ལོ་མི་བྱ་བར་མོད་ལ་བསྙེན་པས་བཟློག། མ་ནུས་ན་ལོང་བ་མཎྜལ་དང་མཆོད་པ་བཤམས། བླ་མ་དང་ཡི་དམ་ལ་ཕུལ་ལ་གསོལ་བ་གདབ། དེ་ལ་དམིགས་ནས་ཁྲོ་བོའི་བཟླས་པ་བྱས་པས་ཉིད་ཀྱིས་འགྲོ་གསུང་ངོ་། དེས་ན་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས། བཀའ་གདམས་སྐུ་མཆེད་གསུམ་གྱི་ནང་ནས་སྐུ་ན་གཞོན་པར་འབྲོམ་ཆོས་ཀྱི་རྒྱལ་པོའི་གསང་བའི་མཛོད་འཛིན་པ་སྤྱན་སྔ་བ་ཆེན་པོ་ལ་གསོལ་བ་འདེབས་ཤིང་། བདག་ཉིད་ཆེན་པོ་འདིའི་རྣམ་ཐར་ལྟར་དལ་འབྱོར་རྙེད་དཀའ་བ་དང་། ཚེ་ལ་ལོང་མེད་པའི་ཚུལ་ཡང་ཡང་བསམ་ལ། སྒྲུབ་པ་ལ་ནང་ནས་བསྐུལ་ཏེ་བྱང་ཆུབ་ལམ་གྱི་རིམ་པ་བསྒོམ་པ་ལ་བརྩོན་པ་ཆུ་བོའི་རྒྱུན་བཞིན་བྱའོ།